བྱས་ན། ད་རེས་དེ་གནས་ནི་ཁྱད་པར་ཅན་རེད། གྲང་སའི་འདུ་ག་ལྷགས་པ་གྲང་པོ་རུ་བྱས་བྱས། སྒོ་དང་པོ་ཨ་ནི་ག་ས་མདུན་དང་པོ་ས་གས། མདུན་གཉིས་པ་ཆུ་གས། མདུན་གསུམ་པ་བཙུན་པའི་དབུ་གས་ཟེར་ཏེ་ང་ཚོ་དེ་རིང་དེ་གནམ་གྲང་པོ་དགའ་རོགས་བྱེད་འདུག་བཙུན་པའི་དབུ་དེ་ཅིག་ག་སོགས་རེད་ཕ་གི་བཙུན་པའི་དབུ་ལ་ཟེར་རུ་ཏོག་རྒྱག་འདུག་ད་གཞན་དག་རྒྱ་ཆེ་ཞུ་ཡ་གང་མི་འདུག་ཨེ་ནི་དེ་རིང་ད་ག་མངའ་སྡེའི་གཞུང་གིས་གྲ་སྒྲིག་གནང་ཡ་ལ། ཨེ་ནི་རྒྱ་གར་གཞུང་གིས་ཕ་གིར་འབྲེལ་བ་ཡོད་པ་ཞིག་འདུག་སེ་ཡིན་དུས། ཨེ་ནི་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ཨེ་ནི་གཞན་མི་བྱམས་བརྩེ་ཅིག་དེ་འདྲ་གི་ཕ་གིར་ལག་ལེན་སྐྱེལ་མཁན་ལ་ཐུགས་རྗེ་ཆེ་ཟེར་ནས་ལབ་པ་དང་། གཞི་བཟུང་གིས་སོ་སོ་རང་ཉིད་ཉིན་ཞག་དུས་དྲུག་ཏུ་བྱམས་བརྩེའི་ཉམས་ལེན་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ད་རྒྱ་གར་ལུང་པ་དེ་ཆོས་དད་དམིགས་བསལ་ཡོད་ནའི་མེད་ནའི་ཅིག་གི་འཚེ་བ་མི་བྱེད་ཡ་ཟེར་ཡ་ཅིག་གི་ཁོ་རང་མིག་ལྟོས་རུ་ཡག་པོ་ཅིག་ཡོད་རེད་ད། ད་དུང་ང་ཚོ་འཛམ་བུ་གླིང་འདི་ཞི་བདེ་ཞིག་དགོས་ན་རྒྱ་གར་གྱི་འཚེ་བ་མེད་པའི་ལྟ་བ་དང་སྤྱོད་པ་དེ་ཅིག་འདུག་བ་རྒྱ་སྐྱེད་བཏང་ཐུབ་ཡ་ཅིག་གི། ཨེ་ནི་ཆོས་ལ་དད་པ་བྱས་དང་མ་བྱས་སོ་སོ་སྒེར་གྱི་དོན་དག་རེད། ཨེ་ནི་འཚེ་བ་མི་བྱེད་ཡག་གི་རྒྱུ་མཚན་ཨེ་ནི་ཆོས་ལ་བརྟེན་ནས་བསམ་བློ་བཏང་པ་ཡིན་ནའི་ཞེ་དྲག་ཡག་པོ་རེད། ད་གལ་སྲིད་ཆོས་མེད་ན་ཡང་འཚེ་བ་མི་བྱེད་ཡག་དེ་གཙོ་བོ་བྱས་ནས་ཕྱིན་པ་ཡིན་ན་ད་ཞེ་དྲག་ཡག་པོ་རེད་ཤག་བྱས་ཙང་རྒྱ་གར་ཨེ་ནི་རྒྱལ་ཁབ་འདི་འཚེ་བ་མི་བྱེད་ཡག་གི་ད་རྒྱལ་ཁབ་དེ་འདྲ་ཆགས་བསྡད་ཡོད་རེད། ཨེ་ནི་ཆོས་ལུགས་རིས་མེད་ཅིག་གི་ཆགས་བསྡད་ཤག་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོ་རྒྱ་གར་ནང་ལ་ཡོད་བསྡད་པ་རེད། བྱས་ཙང་ང་རང་ཚོ་དེ་རིང་འདི་རྒྱ་གར་ནང་ལ་ང་ཚོ་བཙན་བྱོལ་བ་ཆགས་རེད་བསྡད་བསྡད་དུས་སྐལ་བ་བཟང་པོ་རེད་ཤག་ཆོས་ལུགས་རིས་མེད་ཀྱི་ཆོས་ལུགས་ཅིག་ཡོད་བསྡད་པ། ཨེ་ནི་གཙོ་བོ་འཚེ་བ་མེད་པ་ལ་འདུག་བསྟེན་བསྡད་མཁན། འོ་ད་འདི་ནང་ལ་ང་ཚོ་ཡོད་བསྡད་པ་དེ་འདི་ང་རང་ཚོའི་ལས་དང་སྨོན་ལམ་གྱི་འབྲེལ་བ་ཡག་པོ་བྱུང་བ་རེད་ལ། ཨེ་ནི་ཚང་མ་ལོག་གི་སྡོད་ས་དེ་འཚེ་བ་མེད་པའི་ལུང་པ་ཞིག་ལ་བསྡད་པ་ནང་བཞིན་སོ་སོ་རང་གི་ཉིན་རེ་བཞིན་དུ་བསམ་བློ་གཏོང་སྟངས་དེ་གཞན་ལ་འཚེ་བ་མི་བྱེད་ཡ། མཐའ་གཅིག་ཏུ་ཕ་གིར་བརྩེ་བ་བྱེད་ཡག་གི་དེ་འདྲའི་གི་བསམ་བློ་ཕར་བཏང་ཐུབ་པ་བྱུང་ན་ཨེ་ནི་ཡག་པོ་ཡོང་གི་རེད། ད་གལ་ཆེ་ཤོས་ང་རང་ཚོ་ཉིན་ཞག་ཕྲུགས་གཅིག་གི་མི་ཚེ་སྐྱེལ་བའི་ནང་ལོགས་ལ་ཡ། བསམ་པ་བཟང་པོ་བྱང་ཆུབ་སེམས་ཀྱི་ཕ་གིར་ཟིན་པ་བྱས་བྱས། གཞན་ཕན་གཙོ་བོ་བྱས་ནས་མི་ཚེ་སྐྱེལ་ཡག་ཅིག་ཨ་ནི་ཁོ་དེ་གཞན་ཕན་སྒྲུབ་དུས་ཙ་ནས་དངོས་ཡོད་གནས་ཚུལ་ལ་རན་པ་ཅིག་གིས་ཆོས་དང་རྣམ་དཔྱོད་ཀྱི་ཤེས་རབ་ཀྱིས་འདུག་སེ་བརྟག་དཔྱད་བྱས་ནས། ཨེ་ནི་དངོས་ཡོད་གནས་ཚུལ་གཞན་ལ་ཡ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་ཡ་ཅིག་གི་ཨེ་ནི་འདི་ཡག་པོ་ཅིག་རྩད་གཅོད་བྱས་ནས་ཨེ་ནི་གང་ལྟར་བྱང་ཆུབ་ཀྱི་སེམས་ཁ་ཡོད་ལག་ཡོད་ཅིག་གི་ཐོག་ནས་ཨེ་ནི་གཞན་ཕན་སྒྲུབ་ཡ་ཅིག་འདི་ང་ཚོ་ཚང་མ་ལོག་ད་བྱེད་དགོས་ཡ་རེད། ཨེ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། भारत की जो एक सार्वभौम दायित्व है जगत गुरु की, ये जगत गुरु का शब्द एक अलंकृत रूप से कहा नहीं गया है। अनेक समय तक भारत संपूर्ण जगत को आध्यात्मिक दर्शन प्रदर्शित करने के लिए गुरु के रूप में थे, जिसका एक कालांतर से ह्रास हुआ है। अब उस दायित्व को पुनः निभाने की समय आ चुके हैं और जिस कार्य के लिए इस केंद्र में या एक विश्वविद्यालय के ढांचा से मात्र शैक्षणिक संस्था के रूप में नहीं है, ये एक खुले मुक्त अध्ययन अध्यापन शोध की स्रोत, जिसमें चाहे निराश्रित लोग भी आवें तो उनको भी मौखिक रूप से, दृश्य रूप से कुछ न कुछ ज्ञान दिया जा सके और सुव्यवस्थित संस्थानों के माध्यम से हमारे यहाँ पर तैयार किए हुए पाठ्यक्रम को संचालन भी किया जा सके और यहाँ भी संचालन किया जा सके, जिसके भौतिक रूप यहाँ पर प्रदर्शित हैं। इस तरह से We feel extremely privileged to have him amidst us. It is also a privilege for me to be part of today's very epoch-making ceremony to lay the foundation for the Dalai Lama Center for Tibetan and Indian Ancient Wisdom. The name of the center itself signifies the deep and organic connect between Tibetan and Indian ancient wisdom. माननीय मुख्यमंत्री जी के दूरगामी सोच के अनुरूप परम पावन दलाई लामा जी के सिद्धांतों को परिलक्षित करने वाले संस्था बोध गया में महाबोधि मंदिर में, महाबोधि मंदिर के 2.5 किलोमीटर परिधि में स्थापित किया जा रहा है। माननीय मुख्यमंत्री जी की इच्छा है महापावन दलाई लामा जी की सोच एवं सिद्धांत बोध गया के पावन धरती पर निरंतर मूल्यों का रूप में बने रहें। ད་དེ་རིང་ང་ཚོ་དེ་འཕགས་བོད་གནའ་བོའི་རིག་གཞུང་བསྟི་གནས་ཁང་གི་རྨང་གཞི་གི་ང་ཚོ་མ་ཟེར་ན་མཛད་སྒོ་དེ་འདུག་སེ་གྲུབ་པ་རེད། བྱེད་དུས་བ་ལ་ད་དེ་དུས་རྟག་ཏུ་སྐྱབས་མགོན་རིན་པོ་ཆེ་གསུངས་ཏེ་Revival of Ancient Indian Wisdom ཟེར་ཡ་དེ་འགོ་བཙུགས་དགོས་རེད། བྱེད་དུས་བ་ལ་དེའི་གི་བཀོད་པ་དང་དེ་ཚོ་ཆ་ཚང་ཅིག་ཕ་གིར་བཤམས་ཡོད་རེད། ཕ་གིར་བཤམས་པ་གཞིར་བཟུང་གིས་ང་ཚོ་མ་ཟེར་ན་འདི་འདྲའི་གི་སློབ་གཉེར་ཁང་གི་བཀོད་པ་ཅིག་སླེབས་ཡོང་གི་རེད། ང་ཚོའི་གི་ད་ལྟའི་འཆར་གཞི་གཞིར་བཟུང་བྱས་ན་ཕལ་ཆེར་ལོ་བཞིའི་ནང་ལ་ཚར་འགྲོ་གི་རེད་བསམ་གྱི་འདུག་ནང་གི་ང་ཚོ་མ་ཟེར་ན་དྷརྨ་ཅཀ་ར་དེ་ད་ལྟ་ང་ཚོའི་གི་འཆར་གཞི་གཞིར་བཟུང་བྱས་ན་གཉིས་དང་ཕྱེད་ཀ་གསུམ་ནང་ལ་གྲུབ་འགྲོ་གི་རེད། དེ་གྲུབ་ན་ཧ་ལམ་ཧ་ལམ་ཚར་འགྲོ་གི་རེད། ནང་ལོགས་ཀྱི་དཔེ་མཛོད་ཀྱི་ང་ཚོ་མ་ཟེར་ན་ལས་ཀ་བྱེད་ཡས་དང་འདི་ཚོ་སྤྲད་མི་ཚེ་བྱས་པ་ཡིན་ན་རྫོགས་ཡས་ཟེར་གལ་ཡོད་མ་རེད། དེ་ནས་ད་འགོ་བཙུགས་ཡས་དེ་ཕལ་ཆེར་ང་ཚོ་མ་ཟེར་ན་ལོ་གཉིས་དང་ཙག་ཙིག་ནས་དེ་ལ་དངོས་སུ་འགོ་བཙུགས་ཐུབ་ཀྱི་རེད་བསམ་གྱི་འདུག་དེ་དང་ད་ལྟ་ང་ཚོ་འཆར་གཞིའི་ཐོག་ནས་ག་རེ་རེད་ཟེར་ན་ཨོན་ལའིན་དེ་སྤྱི་ཟླ་བརྒྱད་པ་དགུ་པ་དེ་བ་ནས་འགོ་བཙུགས་ཐུབ་ན་བསམ་བསམ་འདྲ་བོ་ཅིག་འདུག་ཡོད་རེད། བྱེད་དུས་ལ་ད་ད་རིང་དེ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་བཀའ་སློབ་གནང་ད་ག་ནང་བཞིན་དེ་ག་ན་ད་གིན་ངས་ཞུས་པ་ནང་བཞིན་རབ་གནས་གནང་ཡ་ད་དུ་ཞུ་དུས་ལ་དཔེ་མི་སྲིད་ཀྱི་སྐལ་པ་བཟང་པོ་བྱུང་སོང་། རྗེས་མ་དེ་སློབ་གཉེར་ཁང་མ་འདྲ་བ་ཅིག་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་ཕྱིས་སུ་ང་ཚོ་བོད་ལ་ལོག་པ་ཡིན་ན་འདི་སློབ་གཉེར་ཁང་འདི་བི་ཧར་གྱི་ཁོ་རང་ཚོ་ཡུལ་མི་རེད། ད་ག་ནང་བཞིན་རྒྱ་གར་ལ་ང་ཚོའི་ངོས་ནས་རྔན་པའི་ཚུལ་དུ་ཅིག་ཕུལ་ཐུབ་ཡ་ཅིག་བྱུང་ཡོད་རེད་བསམ་བསམ་ལ་དྲན་གྱི་འདུག་ལགས།